སྐུ་ཁམས་བཟང་། ཆོས་དབྱངས་པར་ལས་ཁང་གི་ཕོ་ཊོ་ཤོབ་ཀྱི་ལེ་ཚན་ལྔ་པ་དེ་ལ་གཟིགས་པ་དགའ་བསུ་ཞུ། གལ་སྲིད་ལེ་ཚན་ད་གོང་མ་དེ་གའི་གཟིགས་མེད་པ་ཡིན་ན། ཡུ་ཊུབ་དང་ད་ག་ནང་བཞིན་ངོ་དེབ་ལ་སོགས་པ་དེ་གའི་ཁ་ཕེབས་ནས་དེ་ནས་ཡག་ཕོ་ཊོ་ཤོབ་འམ་ཡང་ན་ཆོས་དབྱངས་པར་ལས་ཁང་གི་བཙལ་བ་ཡིན་ན་ཨ་ནི་ད་ལྟ་བརྙན་ཐུང་གོང་མ་དེ་གའི་དེ་རག་གི་རེད། ཨ་ནི་བྱས་ཙང་ཨ་ནི་དང་པོ་དེ་སྒང་འགྲོ་ནས་དེ་གའི་གཟིགས་རོགས་གནང་། ཨ་ནི་དེ་གའི་གཟིགས་ཐུབ་ཚར་བ་ཡིན་ན་དེ་ནས་མུ་མཐུད་ནས་དེ་ནས་མ་གཟིགས་པ་ཡིན་ན་ཨ་ནི་མགོ་ཚོས་ལྷག་དང་དེ་འདྲ་འདྲ་པོ་ཞིག་རེད། ད་དེ་ནས་གཡག་ཕོ་ཊོ་ཤོབ་ཀྱི་ད་ལྟ་སློབ་ཚན་དེ་ངོ་སྤྲོད་རོབ་ཙམ་ཞུས་པ་ཡིན་ན། ད་དེ་དང་པོ་ཕོ་ཊོ་ཤོབ་ལ་ཡ་སྦྱང་འདོད་ཡོད་མཁན་གྱི་ད་དྲ་གྲོགས་རིགས་ཅིག་ཡོད་ར་བ། དེ་གའི་དེ་ཆེད་དུ་དམིགས་ནས་བཟོ་རྒྱུ་འདྲ་པོ་ཞིག་ཡིན། ད་དེ་འདྲ་འདྲ་པོ་ཞིག་རེད། དེ་ནས་ད་ང་ཚོ་གི་ད་སློབ་ཚན་ལྔ་པ་མར་འགོ་བཙུགས་ཡ་ཡིན། ད་ལྟ་དེའི་སློབ་ཚན་གོང་མ་དེ་ནང་ལ་ངས་ཀྱི་ད་ལྟ་ད་ལེ་ཡར་སྐོར་བྱས། དེ་ནས་ལེ་ཡར་གཉིས་ད་གནད་འགག་ཆེན་པོ་ག་ཚོད་ཡིན་མིན་དེ་ཚང་མ་ངོ་སྤྲོད་ཞུས་པ་ཡིན། ད་ག་ནང་བཞིན་གྱི་དེ་ནས་ལེ་ཡར་བྱས་དེ་གང་གི་ད་ལྟ་དེ་ལ་གཅིག་འདུག་འོ་དེ་གའི་དེ་ཚང་མ་སྐོར་ཨ་ནི་ངས་ངོ་སྤྲོད་ཞུས་ཟིན་པ་རེད། ད་དཔེར་ན་དེ་ཚུར་ལེན་ལྟ་བ་ཡིན་ན་དེ་གང་བྱས་དེ་ཚང་མ་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་རིང་ང་ཚོ་ངོ་སྤྲོད་ཞུ་ཡ་ག་རེ་ད་ལེ་ཡར་གྱི་ལྷག་མ་དེ་གའི་ཚང་མ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་དེ་རིང་དང་པོ་དེ་དེ་ལ་ཨ་ནི་བྷི་ལེན་ཌིང་ཨོབ་ཤན་ལབ་ཡ་ཅིག་རེད། དེ་འདྲ་བོ་ཞིག་ངོ་སྤྲོད་ཞུས། དེ་ཚར་བ་ཡིན་ན་དེ་ནས་གཞན་པ་ཚོ་མར་མར་ག་ལེ་ཞིག་ངོ་སྤྲོད་ཞུ་ཆོག་ཅེས། ད་དང་པོ་དཔེར་ན་ད་ལྟ་བྷི་ལེན་ཌིང་ཨོབ་ཤན་ལབ་ཡ་དེ་སྤྱིར་བཏང་དོན་དག་ག་རེ་ལབ་པ་ཡིན་ན། ང་ཚོ་གི་ད་ལྟ་ལེ་ཡར་ཟེར་དུས་གང་བོ་གཉིས་དེ་ལེ་ཡར་ལབ་དགོས་ར། ད་ངས་ཞུས་ཚར་རོ། བྱས་ཙང་ད་ལེ་ཡར་གང་མ་དང་འོག་མ་གཉིས་པོ་དེ་ད་ཅིག་སྤྲེལ་སྤྲེལ་བཏང་ཡ་ཁ་བོ་དེ་འདྲ་འདྲ་བོ་དོན་དག་ཆགས་ཀྱི་ཡོད་རེད། ད་དཔེར་ན་དེ་ལ་འདུག་སེ་བལྟས་པ་ཡིན་ན། ཁོ་ལ་དེ་ནས་མར་བལྟས་པ་ཡིན་ན་དེ་ལ་དེ་དཔེ་མང་པོ་རེད། ད་ཀ་ལར་གདམ་ཁ་འདྲ་བོ་དེ་འདྲ་དཔེ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་དེ་ལ་སྡེ་ཚན་ད་མ་འདྲ་བ་ཕལ་ཆེར་དེ་ཁ་ཤས་ཅིག་དགོས་ཀྱི་འདུག་དང་པོ་སྡེ་ཚན་དང་པོ་དེ་བྱས། སྡེ་ཚན་གཉིས་པ་དེ་བྱས། སྡེ་ཚན་གསུམ་པ་དེ་བྱས། དེ་བར་ཐིག་འདུག་བཞི་པ་བྱས། ལྔ་པ་བྱས། སྡེ་ཚན་དྲུག་འདྲ་བོ་ཞིག་དགོས་ཀྱི་འདུག་ད་དེ་ནས་ད་དང་པོ་སྡེ་ཚན་དེ་གའི་རོབ་ཙམ་ངོ་སྤྲོད་བྱས་པ་ཡིན་ན། དང་པོ་དེ་གཉིས་ད་དམིགས་བསལ་བྱས་པའི་ངོ་བྱས་མེད་དེ་རྗེས་ལ་བཟོ་ནས་བྱས་ཡིན་པ་བྱས། ད་དེ་སྡེ་ཚན་གཉིས་པ་འདྲ་བོ་ཞིག་བལྟས་པ་ཡིན་ན། དེ་ནས་དེ་གང་དེ་ལ་བལྟས་པ་ཡིན་ན་ཌར་ཀིང་ལབ་ཀྱི་འདུག་ཌར་ཀིང་ཟེར་དུས་ང་ཚོ་ཚོན་ནག་པོ་དེ་ལབ་དགོས་ར། ད་དེ་ག་རེ་བྱེད་ཀྱི་རེད། དེ་གི་སྡེ་ཚན་འདི་ནང་གི་འཇུག་རིགས་ག་རེ་བྱེད་ཀྱི་རེད། ཚོན་ནག་པོ་ད་དཔེར་ན་ཅིག་ཡོད། ནག་པོ་ཟེར་ན་མི་འདུག་ད་སེར་པོ་མེད་འགྱོ་ལབ་ན་འགྲིག་གི་འདུག་ད་དེ་གའི་ཚང་མ་ནི་པར་ཁོ་རང་ཕར་ཉར་བྱས། ད་སེར་པོ་ཡོད་འགྱོ་ད་ཅིག་འོད་སྣང་ཆེན་པོ་ཡོད་འགྱོ་ར། འོ་དེ་གའི་ཚང་མ་མར་མེད་ཡ་བཟོ་བྱེད་དགོས་རེད། སྡེ་ཚན་གཉིས་པ་དེ་གའི་ད་ག་ནང་བཞིན་གྱི་ད་ཡང་ཚོན་ཅིག་སེར་པོ་སེར་ཡ་ཟེར་ན་མི་འདུག་སེར་ཆ་ཆེ་ཡ་ཟེར་ན་མི་འདུག་ད་དཀར་པོ་ཟེར་འགྱོ་ར། དེ་གའི་རིགས་ཚང་མ་ཉར་བྱས། ད་ག་ནང་བཞིན་གྱི་དེ་མ་ཡིན་མཁན་གྱི་ད་ལྡོག་ཕྱོགས་ད་ནག་པོ་དང་དེ་ནས་ཚོན་སེར་པོ་མི་འགྱུར་རོ། དེ་གའི་ཚང་མ་མར་ཨ་ནི་པར་ནང་ན་མར་མེད་ཡ་བཟོ་བྱེད་དགོས་རེད། འོ་དེ་གི་ལས་ཀ་རེད། ཁོ་གཉིས་ཀྱི་ད་ཁོ་གཉིས་ཀྱི་ལས་ཀ་ཚང་མ་ལྡོག་ཕྱོགས་འདྲ་བོ་ཞིག་རེད། ད་གཅིག་དཀར་པོ་ཉར་ཡ་གཅིག་གཅིག་ནག་པོ་ཉར་ཡ་འདྲ་བོ་དེ་རེད། དེ་ནས་ད་བཞི་པ་འདྲ་བོ་ཞིག་བལྟས་པ་ཡིན་ན། ད་དེ་དཀར་ནག་གཉིས་ཀ་ཞིག་ད་ག་ལོར་ཚོན་ཚང་མ་ཉར་བ་བྱས། ད་ཉར་བ་མ་ཟད་འོག་མ་དེ་དེ་མེད་དེ་མ་གཅིག་པར་སྤྲེལ་སྤྲེལ་ག་ཚོད་བཏང་ཐུབ་ཐུབ་འདྲ་བོ་ཞིག་བཏང་ནས། འོ་དེ་འདྲའི་བྱས་ད་ལག་ཆ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ད་ཏོག་ཙམ་ཡང་ཁྱད་མཚར་འདྲ་བོ་དེ་འདྲ་ད་བཟོ་ལྟ་ཡིན་ལ་མིན་ལ་འདྲ་བོ་དེ་འདྲ་བཟོ་ཡ་འདྲ་བོ་ཆགས་ཀྱི་ཡོད་རེད། ད་ག་ནི་བཞི་པ་དེ་ད་གཙོ་བོ་ཚོན་གྱི་ལས་ཀ་བྱེད་ཡ་དེ་རེད། ད་དེ་ཧིའུ་ཞིག་ལབ་ཡ་ཅིག་ད་ག་ནི་དེ་མང་པོ་ཞིག་རེད། ད་དེ་གའི་ནང་ནས་ད་ལྟ་གནད་འགག་ཆེ་ཤོས་དེའི་ནང་ནས་ཡིན་ན་ཀ་ལར་ལབ་ཡ་ཆགས་ཀྱི་འདུག་ད་དེ་ཡི་ངོ་སྤྲོད་དེ་རྗེས་བྱས་པ་བྱས། ད་དེ་འདྲ་འདྲ་བོ་ད་ངོ་སྤྲོད་ད་ཁོ་རང་ཚོ་གི་ད་ལྟ་ལས་ཀ་བྱེད་སྟངས་ངོ་སྤྲོད་རོབ་ཙམ་འདྲ་བོ་ཞིག་རེད། ད་དེ་ནས་ཁོ་རང་ཚོ་ལས་ཀ་བྱེད་ནས་མ་ཞིག་སྟོན་པ་ཡིན་ན། དཔེར་ན་ད་ང་དང་པོ་ད་སྡེ་ཚན་དང་པོ་དེའི་ནང་གི་ད་ལྟ་ནོར་མལ་ལབ་ཡ་དེ་ད་ང་ཚོ་ནམ་རྒྱུན་རྒྱུན་གནས་དེ་ལབ་ར། ནོར་མལ་ད་ག་རང་རེད། ད་ནོར་མལ་འདྲ་བོ་དེ་འདྲ་བྱིན་པ་ཡིན་ན། ཨ་ནི་ད་ལྟ་དེ་ལ་ནོར་མལ་དེ་ག་བཞག་ནས་ཨོ་པ་སི་ཊི་ཅིག་ལབ་ཀྱི་ད་ང་ཚོ་ཁ་སང་ངོ་སྤྲོད་ཞུས་ཡིན་པ་དེ་ཏོག་ཙམ་མར་འཐེན་ནས་མར་ཆུང་རུ་བཏང་པ་ཡིན་ན། ཏོག་ཙམ་མར་ཆུང་རུ་བཏང་པ་ཡིན་ན། དེ་ནས་པར་ཁོ་རང་ཁ་སང་ཞུས་པ་ནང་བཞིན་རེད། པར་ཁོ་རང་གི་དེ་ནས་གསལ་ཆ་བརྗོད་ར། གསལ་ཆ་དེ་མར་ཁྱོན་ཡོངས་ནས་མར་ཆུང་རུ་བཏང་བཞག་དགོས་རེད། ད་དཔེར་ན་ཀོན་ཊོལ་ཛེཌ་བྱས་ནས་ཡན་འཇོག་ད་དེ་ནས་དེ་འོག་དེ་ལ་ཨ་ནི་གཉིས་པ་ཞིག་དང་དེ་ག་ལ་བཞག་པ་ཡིན་ན། དེ་ནས་ང་ཚོ་ད་ལྟ་བཞག་ཚར་བ་དེ་ཁོ་ལ་དམིགས་བསལ་གྱི་ཅིག་འགྱུར་བ་འདྲ་ཞིག་འགྲོ་གི་མ་རེད། ཡིན་ན་ཡང་དེ་ནས་ང་ཚོ་དེ་ནས་མར་ཨོ་པ་སི་ཊི་དེ་མར་ཉུང་རུ་བཏང་པ་ཡིན་ན་དེ། དེ་ནས་ཁོ་རང་གི་མི་འདི་འོག་པར་དེ་ཡར་མཐོང་བ་བྱས། ད་ག་ནང་བཞིན་དེ་མ་ཡིན་གྱི་ད་དེ་སི་ར་བར་འདྲ་བོ་ཆགས་ཡ་འགོ་བཙུགས་སོང་། དེ་ག་རེ་ཆགས་དགོས་ལབ་ན། ང་ཚོ་དཔེར་ན་ཏོག་ཙམ་མར་འཛུམ་བྱས་བལྟས་པ་ཡིན་ན། ཏོག་ཙམ་མར་རྦད་འཛུམ་བྱས་པ་ཡིན་ན། ཨ་ནི་དེ་ཡག་པོ་ཞིག་བལྟས་པ་ཡིན་ན་ང་ཚོ་དེ་ལ་གྲུ་བཞི་གྲུ་བཞི་དེར་མཐོང་གི་རེད། ད་གྲུ་བཞི་གྲུ་བཞི་དེ་ག་ལ་རེད། ང་ཚོ་པིག་སེལ་རེད། པིག་སེལ་ལབ་ཡ་དེ་རོ། ཅི་ད་ང་ཚོ་ད་ནོར་མལ་ག་བཞག་མར་ཆུང་རུ་བཏང་དུས་པིག་སེལ་ཁོ་ཚོ་ཚང་མ་གས་ནས་ཁྱོན་ཡོངས་ནས་མར་ག་ལེ་ག་ལེ་གསལ་ཆ་ཆུང་རུ་བཏང་དགོས་རེད། ད་ལྟ་དེ་ག་ལ་བཞག་ནས་མར་ཆུང་རུ་བཏང་དུས་ཅི་ད་ཁོ་རང་གི་གང་ལ་གང་ས་ད་ག་བ་ག་ས་ནས་ཅིག་པིག་སེལ་བརྗོད་ར་བ་དེ་གས་དེ་མར་རེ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 ་བཞིན་ད་མར་ཚོན་ཁྱོན་ནས་མེད་བཟོ་བྱེད་དགོས་རེད། བྱས་ཙང་དེར་དེ་བཟོ་འོང་དུས་དེ་ནས་དེ་མར་སི་རི་བ་རེ་འདྲ་བོ་བྱ་ཡ་བརྗོད་ར། འོ་དེ་བྱ་འགོ་བཙུགས་འོང་གི་ཡོད་རེད། ད་དང་པོ་དེ་གི་ད་ལས་ཀ་འདྲ་བོ་དེ་འདྲ་ཞིག་རེད། ད་དེ་ཚོ་བེད་སྤྱོད་ག་བ་བཏང་གི་རེད། ད་དེ་བེད་སྤྱོད་བཏང་ས་ཡག་ཤོས་ག་རེ་ལབ་ཡ་བརྗོད་ར། དེ་གི་ད་དེ་རེད་ལབ་ཡ་བརྗོད་མ་རེད། ད་པར་ཁོ་རང་གི་ཚོན་ཁ་ཁ་རེད། གསལ་ཆ་ཁ་ཁ་རེད། ད་ག་ནང་བཞིན་པར་ཁོ་རང་གི་དེ་ནས་ཅིག་གི་ད་ནང་ལོགས་ཀྱི་ད་ག་རེ་ཡོད་པ་ཚང་མ་ཁ་ཁ་ཡིན་དུས། ད་དེ་ཚོ་བེད་སྤྱོད་དེ་ག་ལ་དེ་བཏང་དགོས་ལབ་ན་ཡག་དེ་འདྲ་གང་ཡོད་མ་རེད། ཡིན་ན་ཡང་ད་ནི་ཁ་ཤས་ཅིག་ལ་ཁོ་རང་ཡང་དེ་ག་ལ་ད་ལྟ་དེ་བེད་སྤྱོད་བཏང་ན་འགྲིག་གི་རེད་ལབ་ཡ་དེ་འདྲ་རིགས་ཅིག་ཡོད་རེད། ད་དེ་བྱས་ད་དེ་ནས་ང་ཚོ་གི་གཉིས་པ་དེ་ནང་ལ་ད་ལྟ་ ད་darking ལབ་དུས་ང་ཚོ་ཚོན་ནག་པོ་ཉར་ཡ་སྐད་ཆ་དེ་ག་ཡོང་པ་ཡིན་ན། ད་ལྟ་ང་ཚོ་གི་དེ་གང་དེ་ཨ་ལས་ནི་ནོར་མལ་ག་ཡ་བཞག་རོགས། དེ་opacity དེ་ཚང་མ་བྱེད། ད་ལྟ་འདི་ག་ལ་ལྟ་བ་ཡིན་ན་སྤྱིར་བཏང་ནས་ངས་ད་ལྟ་པར་གཉིས་ཆ་ལ་བཞག་ཞོར་རེད། འོ་དེ་ལ་པར་དེ་བཞག་ཞིག་དོ། དེ་རྗེས་གང་དེ་ལ་ངས་པར་དེ་བཞག་ཞོར་རེད། བྱས་ན་གང་དེ་ནི་པར་ལ་ལྟ་བ་ཡིན་ན་ཟུར་ཚང་མ་ནག་པོ་རེད་དོ། ཡིན་ན་མེ་ཏོག་ཁོ་རང་དཀར་པོ་འདྲ་བོ་ཞིག་མ་གཏོགས་ཟུར་ཚང་མ་ནག་པོ་རེད་དོ། ད་དེ་ཡིན་དུས་ད་ང་ཚོ་གལ་སྲིད་ང་དེ་ག་ལ་ནོར་མལ་ག་འགྲོ་ནས་མར་ཡོང་བ་བྱས་ནས་darking ལ་བཞག་པ་ཡིན་ན་དེ། དེ་འདྲ་ཆགས་འགྲོ་གི་རེད། ད་དེ་ག་རེ་བྱས་ནས་ཆགས་རེད། ད་ང་ཚོ་darking ལ་ཡ་བཞག་འོང་དུས་ཚང་མ་ནག་པོ་ཚང་མ་ཉར་བ་བྱས། ད་དཀར་པོ་གང་ཡིན་པ་དེ་མ་ཨ་ནི་གང་ཐུབ་ཐུབ་མ་ད་མེད་ཡ་བཟོ་ལ་ཡིན་པ་ངས་ད་ག་ནང་བཞིན་དེ་བྱས་འདུག་དེ། ཟུར་ཚང་མ་ནག་པོ་རེད། བྱས་ཙང་ནག་པོ་ཚང་མ་ཉར་ཏེ་འདུག་ཡིན་ན་ཡང་ད་མེ་ཏོག་ཁོ་རང་ཏོག་ཙམ་དཀར་པོ་རེད་ཡིན་པ་སོང་ཙང་ད་དཀར་པོ་འདྲ་ཡིན་སོང་ཙང་མེ་ཏོག་ཁོ་རང་མ་མེད་ཡ་བྱས། ད་དེ་ཁོ་རང་གི་ཡང་ཏོག་ཙམ་བཟོ་ལྟ་སྙིང་རྗེ་པོ་རེད་ཅེས་དེ་འདྲ་ཞིག་ཐོན་འོང་ད། ད་ག་ནང་བཞིན་དེ་ག་ལ་མར་ཡོང་ནས་ཨ་ནི་multiply ལ་བྱས་པ་ཡིན་ན་ད་ཁོ་ཚོ་འདྲ་པོ་ཆགས་དགོས་རེད། ད་ཆགས། ད་དེ་ནང་ནས་multiply ལ་ཡ་ཅིག་འདུག་དེ་ཡང་དཔེ་བེད་སྤྱོད་ཧ་ཅང་མང་པོ་བཏང་དེ་འདྲ་པོ་ཞིག་ཆགས་ཡོད་རེད། དེ་གི་གཙོ་བོ་ག་རེ་བྱེད་ཀྱི་རེད་ཟེར་ན་ང་ཚོ་གི་ཚོན་ཁྲ་ད་དེ་ཡ་ལས་རྒྱལ་ངོ་རུ་བྱས་འགྲིག་གི་འདུག་ད་དེ་ཚོ་ཚང་མ་ཨ་ནི་སོ་སོ་དུ་ལྟ་གི་ལྟ་གི་འགྲོ་ཡ་རེད་མ་གཏོགས་དེ་ད་དེ་ག་དེ་བེད་སྤྱོད་བཏང་དགོས་ལབ་ཡ་ཅིག་ཡོད་མ་རེད། བྱས་ཙང་དེ་ཚོ་ང་ཚོ་བེད་སྤྱོད་བཏང་དུས་ག་རེ་བྱེད་ཡ་རེད། ཨ་ནི་དཔེར་ན་ང་ཚོ་དང་པོ་དཔེར་ན་རེད། ད་ངས་ད་ལྟ་དེ་ག་darking འདྲ་པོ་བཞག་དེ་བཞག་པ་ཡིན་ན་བཞག་ཚར་ནས་ད་དེ་ནི། ཨ་ནི་ང་ཚོ་གི་ད་ལྟ་མཛུབ་གནོན་ཡོད་ར། མཛུབ་གནོན་སྒང་ནས་དེ་ནི་arrow keys མར་འོག་འགྲོ་ས་ད་ཡོད། དེ་ག་ལ་འདུག་སེ་མར་མནན་བསྡད་པ་ཡིན་ན། ཨ་ནི་ཁོ་རང་དེ་གང་ད་དེ་འགྱུར་བ་འགྲོ་བསྡད་ཀྱི་རེད་དེ། ད་དེ་སོ་སོ་འདུག་སེ་འགྱུར་བ་འགྲོ་བཏང་ནས་ནི་ག་བ་དེ་ཡག་འདུག་ཅིག་ལྟ་ར། ཨ་ནི་དེ་བཞག་ཡ་རེད་མ་གཏོགས་དེ་ཡང་ངས་ད་གིན་ལབ་ནང་བཞིན་རེད། ད་དེ་དམིགས་བསལ་ཡག་ཤོས་དེ་རེད་ལབ་ཡ་ཅིག་ཡོད་མ་རེད། ད་དེ་ནས་དེ་ག་lighten ག་བཞག་པ་ཡིན་ན་ད་ཁོ་ཅིག་ཕན་ཐོགས་ལ་འདྲ་པོ་དེ་འདྲ་ཅིག་བ་ཤར་གི་མི་འདུག་དེ་འདྲ་འདྲ་པོ་ཞིག་རེད། ད་དེ་ནས་ངས་lighten ག་བཞག་ཡ་གི་ད་ལྟ་དེ་ངས་ཁོ་རང་ལ་ཡང་དཔེ་མཚོན་གཞན་པ་ཞིག་ཞུས་པ་ཡིན་ན། དེ་ག་ལ་ཡོང་པ་ཡིན་ན། མགོ་ན་ད་དེ་ལྟ་དགོས་ར་དེ་ག་བྱེད། ད་དེ་ག་ལ་ཡོང་དུས་ལྟ་བ་ཡིན་ན། ད་ལྟ་ང་ཚོ་གི་དེའི་པར་དེ་འོག་ལ་ང་ཚོ་ད་ལྟ་པར་ཅིག་འདུག་དེ་བཞག་ཞོར་རེད། ད་དེ་གང་ལ་ད་ངས་ཕ་རྒྱུད་ལྟ་དུས་ང་ཚོ་གི་ཨ་ནི་རྟ་ནག་པོ་དེ་ཉར་ཡིན་པ། ད་ལྟ་རྟ་ནག་པོ་དེ་མེད་ཡ་བཟོ་བ་ཡིན་ན། ད་དེ་དཔེར་ན་དེ་གང་ལ་ཡོང་རྗེས་ར་དེ་གང་ལ་རང་གནས་དགོས་རེད། ད་དེ་ཁོ་རང་layer ག་རེ་དེ་གང་ལ་གནས་དགོས་རེད། ངས་ད་ལྟ་layer གོང་མ་དེ་ནང་ཞུ་བ་ནང་བཞིན་རེད། དེ་མ་གནས་པ་ཡིན་ན་layer དེ་ལས་ཀ་ལས་ཀྱི་མ་རེད། བྱས་ཙང་དེ་གང་ལ་ཡོང་། དེ་ནས་དེ་གང་ལ་བྲིས་འགྲོ། ད་དེ་ད་གིན་dark བཞག་བཞག་པ་ཡིན་ན་དེ་སྤྱིར་བཏང་ནི་ཁོ་རང་དཀར་པོ་དེ་མེད་ཡ་ཆགས་ཚར། དེ་ཡིན་ན་ཟུར་གྱི་ནང་ནག་པོ་དེ་བསྡད་ཀྱི་འདུག་ད་དེ་ནས་མར་ཡོང་ནས་lighten ག་ཡོང་པ་ཡིན་ན་དེ། ད་ཟུར་གྱི་ནག་པོ་ཚང་མ་མེད་ཡ་ཆགས་ཚར། ད་ག་ནང་བཞིན་ཕ་གིའི་ཟླ་བ་འདྲ་བོ་ཞིག་འདུག་འོ་དེ་གཅིག་པོ་ཤར་བསྡད་ཀྱི་འདུག་ད་ག་ནང་བཞིན་དེ་ཚོ་ཛུམ་བྱས་པ་ཡིན་ན་ད་ལྟ་ཏོག་ཙམ་ད་ཁོ་རང་དམར་ཤིག་ཤིག་འདྲ་བོ་དེ་ཆེན་པོ་རེ་སླེབས་བསྡད་མཁན་དེ་འདྲ་རེ་ཆགས་བསྡད་འདུག་ཡིན་ན་ཡང་ད་དེ་ལས་ང་ཚོ་ཆེ་བ་འགྱུར་བ་ག་རེ་བཏང་གི་རེད། ད་གིན་ལབ་ནང་བཞིན་རེད། ད་དེ་ག་དེ་ཡག་དང་དེ་བདམས་བྱས་ཡོད་ར་དེ་ཆགས་དགོས་རེད། དཔེར་ན་དེ་ག་screen ག་འགྲོ་བ་ཡིན་ན་དེ། ཡང་ཏོག་ཙམ་ཁོ་རང་དང་ཕ་གི་ཚོན་དང་མཐུན་པ་འདྲ་བོ་ཅིག་ད་ཏག་ཏག་ར་ཞིག་སླེབས་ཡོང་དོ། ད་འདུག་ཛུམ་ཨོར་ཅིག་ལྟ་བ་ཡིན་ན་དེ། ཡིན་མདོག་ཁ་པོ་རེ་ཆགས་སོང་། ད་ག་ནང་བཞིན་དེ་ག་འོག་ལ་མར་ཡོང་ནས་ད་ཁོ་ཚོ་འདུག་ཚོད་ལྟ་བྱས་པ་ཡིན་ན་དེ་ཁོ་རང་རེ་རེ་རེ་ཐོན་ཡོང་གི་རེད་དེ། དེ་ག་བཞག་པ་ཡིན་ན་ཁོ་རང་དེ་འདྲ་རེ་ཆགས་འོང་དོ། དེ་བྱས། ད་ད་ག་ནང་བཞིན་གྱི་ཡང་གལ་སྲིད་ག་ལབ་དགོས་རེད་ད། ང་ཚོ་གི་དེ་ག་ལ་པར་དེ་འདྲ་བོ་བཞག་ཡོད་ཆ་བཞག་པ་ཡིན་ན། ད་པར་དེ་ངས་ད་གིན་ལན་གྲ་སྒྲིག་ཅིག་བཞག་བཞིན་པ། པར་དེ་འདྲ་བོ་ཆ་དེ་ཚོ་ག་ལ་བེད་སྤྱོད་བཏང་པ་ཡིན་ན་ད་དེ་ཙམ་ཡག་པོ་ཡོང་གི་མ་རེད། གང་ཡིན་ཟེར་ན་དེ་ནང་ལ་པར་དེ་ནང་ཚོན་ཁྲ་མང་པོ་ཞིག་འདུག་ད་དེ་ད་གིན་ལབ་ནང་བཞིན་རེད། ད་དེ་ཡག་ག་ད་དེ་བདམས་ཡ་རེད་དེ། དུས་སུ་འགྲོ་ལྟ་བ་ཡིན་ན་དེ་ཡིན་མདོག་ཁ་པོ་རེད། ད་ཁོ་ག་རེ་མོ་ག་རེ་བཞག་པ་ཡིན་ན་ལས་དེ་ཞེ་པོ་ཅིག་ད་ང་ཚོ་ལས་དེ་ཡག་པོ་ཡིན་འདུག་བསམ་བསམ་འདྲ་ཞིག་ར་སླེབས་ཀྱི་མ་རེད། བྱས་ཙང་པར་དེ་ཚོ་བེད་སྤྱོད་ཡོད་མ་རེད། ཡིན་ན་ཡང་དེ་ཚོ་ལ་ཡང་སོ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 ་ལ་དཔག་པའི་ཡང་ཁོ་རང་ཁོ་རང་ལ་བེད་སྤྱོད་བཏང་ཡོད་རེད་དེ། དེ་ཚོ་བེད་སྤྱོད་བཏང་སྟངས་ད་མུ་མཐུད་ནས་མར་ག་ལེར་འགྲོ་བ་ཡིན་ན་དེ་ནས་སློབ་ཚན་ནང་སླེབས་ཡོང་གི་རེད། ད་ག་ནང་བཞིན་བྱས། ད་ག་ནང་བཞིན་ངས་ད་ལྟ་པར་གཞན་པ་འདྲ་བོ་ཅིག་ག་ལ་བལྟས་ནས་ངོ་སྤྲོད་ཞུས་པ་ཡིན་ན། ད་དེ་ནི་དེ་ནང་གི་པར་ནང་ང་དེ་ལ་ཤང་གི་པར་འདྲ་བོ་ཅིག་དང་དེ་འདྲ་བོ་ཅིག་ངས་ངོ་སྤྲོད་ཞུས་པ་ཡིན་ན། ད་དེ་ག་ལ་བལྟས་པ་ཡིན་ན་ངས་ད་ལྟ་པར་དེ་ག་ལ་བལྟས་པ་ཡིན་ན་དེ་ནི་པར་ཁོ་རང་ནང་ལ་ནི་ཚོན་དཀར་པོ་དང་ནག་པོ་མ་གཏོགས་ཅི་གང་ཡོད་མ་རེད། དེ་ག་མེད་དུས་དེ་ནི་ང་ཚོ་ད་ལྟ་དེ་འདྲ་བོ་ཅིག་ད་གིན་ཡ་ནི་ལ་ནི་བེད་སྤྱོད་བཏང་པ་ཡིན་ན་བེད་སྤྱོད་དཔེ་བཏང་བདེ་པོ་ཆགས་བསྡད་ཡོད་རེད། དཔེར་ན་ད་ང་ཚོ་དེ་བ་ཐུག་སུ་ཕར་འཁྱེར་འགྲོ་བ་ཡིན་ན། ད་དེ་ག་ལ་འདུག་བཞག་པ་ཡིན་ན། ད་འདུག་བྱས་Control T བྱས་ཏོག་ཙམ་ཆེར་བཏང་རོགས། ཆེར་བཏང་འདུག་བྱས། ད་དེ་ནས་དེ་ལ་layer ཟེར་དེ་དང་layer འདུག་ཟེར་ཁ་ཕྱེ། ད་དེ་ནས་ང་ཚོ་འདི་layer དེ་རེད་བ། དེ་ག་ལ་བཞག་དེ་ནས་དེ་ག་ལ་མར་ཡོང་ནས། དེ་དུ་darken བྱས་པ་ཡིན་ན་དེ། darken བྱས་ན་ག་རེ་བྱེད་ཀྱི་རེད། ད་ལྟ་ང་ཚོ་ད་གིན་པར་དེ་ག་རེ། ད་གིན་གོང་དུ་ཟིན་པ་ཡིན་ན་ང་ཚོ་ཉར་དགོས་ཡ་དེ་ཨེ་ནས་དཀར་པོ་བྱས། ད་ལྟ་བསུབ་དགོས་ཡ་དེ་ཨེ་ནག་པོ་ཆགས་ཏེ་བྱེད་དུས་དེ་བྱ་དུས་ང་ཚོ་གི་ཨེ་ནས་lighten ག་བཞག་ཡིན་པ། ད་ལྟ་དེ་ག་རེ་ཆགས་ཀྱི་རེད། ང་ཚོ་གི་ཉར་དགོས་ཡ་ད་ལྟ་སྤྱང་ཀི་ཁོ་རང་གི་པར་རེད། བྱས་ཙང་དེ་སྒང་ལ་ཨེ་ནས་པར་དེ་ནག་པོ་དེ་ཉར་དགོས་ཡ་ཅིག་ད་དཀར་པོ་དེ་མར་བསུབ་དགོས་ཡ་འདྲ་བོ་ཆགས་ཀྱི་རེད། དེ་ཆགས་འོང་དུས་darken ག་བཞག་པ་ཡིན་ན་དེ། དཀའ་ལས་བྱས་པ་ཁྱོད་གང་བྱེད་མི་དགོས་པའི་ཐོག་ནས་ད་ཁོ་རང་པར་ད་ག་རང་ཅིག་མར་སི་ལེག་ཤན་བྱས་ཚར། ཡིན་ན་ཡང་ཁོ་དེ་འདྲའི་འབག་ཡག་གི་ཡང་ཐབས་ལམ་གཞན་པ་ཡོད་རེད། དེ་ཡིན་ན་དེ་ཡི་ཅིག་ཁོ་རང་ང་ཚོ་གི་ཡང་ཐབས་ལམ་ཡག་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཅིག་བྱས། ད་ག་ནང་བཞིན་དེ་ག་ལ་ཡོང་ནས། ཨ་ནི་ད་དེ་ཚོ་ག་རེ་ཡག་ད་དེ་ཚོ་བལྟས་པ་ཡིན་ན་དེ། སྤྱིར་བཏང་ནམ་རྒྱུན་ང་ཚོ་མང་ཆེ་ག་རེ་བེད་སྤྱོད་བཏང་གི་རེད། ཌ་གིན་བཞག་གི་མ་རེད། དེ་ལ་འོ་དེ་ལ་མལ་ཊི་པལ་ལེ་ཡར་དེ་བཞག་གི་རེད། དེ་བཞག་ན་ད་ཡག་ཤོས་འདྲ་བོ་ཆགས་ཀྱི་རེད། དེ་འདྲའི་སྒང་ལ་ཕྱིན་པ་ཡིན་ན། ད་དེ་རིགས་འདྲ་བོ་ཞིག་བཟོ་དགོས་པ་ན་དཔེ་ཡག་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་འོག་ལ་མར་ཡོང་པ་ཡིན་ན་དེ་ནི་ད་ཨོ་ཝར་ལེ་ལབ་ཡ་འདྲ་བོ་ཆགས་ཀྱི་རེད། ད་དཔེར་ན་ང་ཚོ་གལ་སྲིད་དེ་ཡང་དེ་སྒང་ལ་ཡོང་ནས་དེ་འདྲ་ལའི་ཊིང་འདྲ་བོ་སི་ཀི་རིན་འདྲ་བོ་བཞག་པ་ཡིན་ན། ཕར་བལྟས་པ་ཡིན་ན་སྤྱིར་བཏང་ནག་པོ་དེ་དེ་བྱས་ན་དེ་ནག་པོ་དེ་ཡོད་མ་རེད། ད་ནག་པོ་ཚང་མ་སེལ་ཚར་རེད། ཡིན་ན་ཡང་དེ་ན་ང་ཚོ་གི་ད་ཕ་གི་ནང་ལོགས་པར་གི་ད་ནང་ལོགས་གི་ད་ཁོ་རང་གི་བྱང་གི་རི་མོ་ཡིན་རྒྱུ་ནག་ཚོན་ནག་པོ་ཞིག་ད་དེ་གི་ཚང་མ་སེལ། ཨ་ནི་དཀར་པོ་ཉལ་དེ་ཡང་དེ་འདྲ་བོ་དེ་འདྲ་གི་ཡང་ཏོག་ཙམ་ཡང་དེ་འདྲའི་འདྲ་བོ་བེད་སྤྱོད་བཏང་དགོས་ས་དེ་འདྲ་ཡོད་པ་ཡིན་ན། འདུག་སེ་བེད་སྤྱོད་བཏང་ན་འགྲིག་གི་རེད། འདུག་སེ་བྱས། དེ་ནས་འདི་ནང་ལ་མར་འོག་ལ་ཡོང་པ་ཡིན་ན་ད་ཨོ་ཝར་ལེ་དང་དེ་ཚོ་ད་ཁོ་ལ་དེ་ཙམ་དེ་ལ་ད་ལྟ་དེ་ཙམ་ཞིག་ཞུ་ཅིག་ཐུབ་པའི་ཞུ་ཡོད་མ་རེད། ཡིན་ན་ཡང་དེ་རྗེས་ལ་ད་ག་ལེ་ག་ལེ་ཅིག་ནང་ལོགས་ལས་ཀ་ལས་འོང་དུས་ཡང་ཅིག་དེ་རིགས་མང་པོ་ཅིག་སླེབས་ཡོང་གི་རེད། ཞེ་སྡང་དེ་ནང་ད་ལྟ་ང་ཚོ་དེ་ནང་ལ་བལྟས་པ་ཡིན་ན་བེད་སྤྱོད་ཆེ་ཤོས་ཅིག་ག་རེ་མལ་ཊི་ལེ་ཡར་བྱས། དེ་ནས་ཨ་ནི་སི་ཀི་རིན་ལབ་ཡ་བྱས། ད་ག་ནང་བཞིན་དེ་ནས་དེ་ག་ཡོང་ན་ཨོ་ཝར་ལེ་བྱས། དེ་ནས་འོ་དེ་ལ་ཨ་ནི་ཀ་ལར་ལབ་ཡ་བྱས་རོ། དེ་རེད། ད་ལྟ་དེ་ཁོ་རང་དེ་འདྲ་ཆགས་ཡིན། ད་དེ་འདྲ་འདྲ་བོ་ཆགས་དགོས་རེད། ཡིན་ན་ཡང་ད་དཔེར་ན་ད་ང་ཚོ་གི་ད་གིན་དེ་སྒང་ལ་པར་དེ་སྒང་ལ་ཕར་ཅིག་འགྲོ་བ་ཡིན་ན། དེ་སྒང་ལ་ཅིག་འགྲོ་ར། དེ་ནས་གལ་སྲིད་ང་ཚོ་དེ་སྒང་ལ་ད་སི་ལེག་ཤན་འདྲ་བོ་ཅིག་བཟོ། དང་པོ་དེ་ལ་ལེ་ཡར་གསར་པ་ཅིག་བཟོ། འདུག་སེ་བྱས་ར། ད་དེ་ནས་འདུག་སེ་བྱས། ད་དེ་སྒང་ལ་ད་ལྟ་ཚོན་ད་ལྟ་ལྗང་གུ་རེད། ད་དེ་ཚོན་འདྲ་བོ་འགྱུར་བ་གཏང་དགོས་ཡོད་པ་ཡིན་ན། ད་དེ་ཚོ་བཏང་ཡག་ཤེས་ན་དེ་ཁོ་རང་ལས་ཀ་ལ་བོར་ད་དེ་ཡག་འདྲ་བོ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དེ་ཚོ་བེད་སྤྱོད་ཆགས་འགྲོ་གི་རེད། འདུག་སེ་བྱས་ར། འདུག་སེ་བྱས་ཚར་བ་ཡིན་ན་དེ་ནས་དེ་སྒང་ལ་ཡོང་ནས་གལ་སྲིད་ང་ཚོ་དེ་སྒང་ལ་འདུག་སེ་མར་ཡོང་ནས་དེ་ཚོ་འགྲོ་བ་ཡིན་ན་ཁོ་རང་ཡང་རེ་རེ་ལ་དཔག་པའི་འགྱུར་བ་རེ་ཡོད་རེད། དེ་ཡིན་ན་ཡང་ཁོ་རང་ཀ་ལར་སྒང་མར་ཡོང་བ་ཡིན་ན་དེ་ཡང་ཁོ་རང་ཚོན་དེ་འགྱུར་བ་འགྲོ་བསྡད་ཡ་འདྲ་བོ་ཅིག་དང་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཅི་ད་དེ་ཚོ་སོ་སོ་ལ་ཡང་དེ་ལས་ཀ་ཁོ་རང་ཁ་ཁ་ཡོད་བསྡད་ཀྱི་རེད། ཅི་ད་དེ་གའི་ད་གིན་ལ་ནི་ཞིག་རེད། ད་དེ་ག་བ་ཡག་འདུག་ད་དེ་སྒང་ལ་འགྲོ་ནས་བེད་སྤྱོད་བཏང་ཡ་ཅིག་རོ་དེ་རེད། དེ་རྗེས། ད་དེ་ནས་ང་ཚོ་གི་ད་ལྟ་དེ་ནང་གི་དེ་འདྲ་བོ་ཞོར་ལ་དེ་གི་དེ་རེད། ད་དེ་ལ་རེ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 ་གིན་དེ་ཚོ་ངོ་སྤྲོད་བྱེད་དེ་ཡོད་ན་དེ་ཚོ་ཞིག་ཆགས་འགྲོ་ས་རེད། ད་གོས་ཆས་ཆས་རིགས་ཞོར་ལ་དེ་གི་དང་དེ་ཚོ་རོབ་ཙམ་ངོ་སྤྲོད་ཞུས་ཚར་ཡོད་པ་ཡིན། ད་དེ་ནས་གང་དེ་ལ་བལྟས་པ་ཡིན་ན་ང་ཚོ་གི་དེ་ཞོར་དེ་ལ་ནི་རྟགས་ཤིག་དང་དེ་ག་རེ་ལབ་པ་ཡིན་ན་ང་ཚོ་གི་དེ་ལ་དེ་ནས་ང་ཚོ་གལ་སྲིད་ད་ལྟ་ང་ལ་དེ་ནས་ལེ་ཡར་གསུམ་མ་གཏོགས་ཡོད་མི་འདུག་ལེ་ཡར་གསུམ་མ་གཏོགས་ཡོད་མ་རེད། དེ་གལ་ཡང་སོ་སོ་ད་མ་འོངས་པ་ལས་ཀ་མང་པོ་དེ་འདྲ་ལས་ཀ་འདྲ་བོ་དེ་འདྲ་ཚུར་ཟ་ར་མང་པོ་བྱེད་བསྡད་པ་ཡིན་ན། ད་དེ་ནང་ནས་དེ་ནི་པར་དང་དེ་ཚོ་ཅིག་གི་བརྩི་དགོས་ཡོད་པ་ནོ་དེ་བརྩི་ས་འདྲ་བོ་ཆགས་ཀྱི་ཡོད་རེད། ད་ལྟ་དེ་ལ་ཀའིན་ཌི་ལ་ཆ་བཞག་པ་ཡིན་ན་ཨ་ནི་དེ་ཟུར་གྱི་བཅོས་ར་དེ་གི་ཚང་བེད་སྤྱོད་བཏང་གི་རེད། དེ་ནི་མ་ཡིན་པ་ཅིག་གལ་སྲིད་དེ་ག་ལ་ནེམ་ལ་མིང་རེད། དེ་ག་འགྲོ་ནས་བྲིས་པ་ཡིན་ན་སོ་སོ་དེ་ལ་མིང་བྲིས་ནས་བརྩི་ཡ་རེད། དཔེར་ན་ང་ཚོ་དེ་ལ་ད་ལྟ་འོ་དེ་ལ་ལེ་ཡར་ཅིག་དང་ལེ་ཡར་འདྲ་བོ་བཞག་པ་ཡིན་ན་དེ། ཨེལ་བྲིས་ཚར། ད་ཁོ་ཨེལ་ཁོ་རང་གི་ཡོད་རྒྱུ་གི་ནི་ལེ་ཡར་དུ་མ་གཏོགས་གཞན་མ་ཚང་མ་ཤར་གི་མ་རེད། དེ་མ་ཤར་དུས་ང་ཚོ་ཡང་ཁོ་རང་བརྩི་ཡག་ཅིག་ཡོད་ར། དེ་སྟབས་བདེ་བོ་ཆགས་ཀྱི་འདུག་དེའི་ཆེད། ད་ག་ནང་བཞིན་ཨ་ནི་ཨི་ཕེག་དེ་འདྲ་སྤྲད་ཡ་ཡོད་རེད། དེ་གས་དེ་བརྒྱུད་ནས་ཡང་ཁོ་རང་བརྩི་ཡ་ཡོད་རེད། ད་ག་ནང་བཞིན་ཚོན་ཁྲ་བརྒྱུད་ནས་འགྲོ་ཡ་ཡོད་རེད། དེ་ཚང་མ་འགྲོ་ཡ་ཡོད་རེད། ད་ག་ནང་བཞིན་ད་ལྟ་དེ་བྱ་བྱ་ཀའིན་ཌི་འདྲ་བོ་དེ་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་དེ་ལ་མང་པོ་ཞིག་སྤྲད་ཀྱི་འདུག་དང་པོ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་པར་འདྲ་བོ་དེ་འདྲ་གི་དང་དེ་འདྲ་འདྲ་བོ་བརྗོད་ར་དེ་འདྲའི་བརྒྱུད་ནས་བརྩི་ཡ་བརྗོད་ར་དེ་རེ་རེ་དེ་འདྲ་བོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དེ་ཡང་ཕར་ཁོ་རང་ཕ་གི་ལ་ང་ཚོ་གི་ཡང་ཕིལ་ཊར་འདྲ་བོ་དེ་འདྲ་སྤྲད་ཀྱི་བརྗོད་ར་དེ་གས་ཆགས་ཀྱི་རེད། དེ་ནས་ཚུར་ཕྱོགས་འདྲ་བོ་ཞིག་མིན་ད་ང་ཚོ་དེ་ནང་ལ་ཡི་གེ་འདྲ་བོ་དེ་འདྲ་མང་པོ་བྲིས་ཀྱི་ཡོད་པ་ཡིན་ན་ད་ཡི་གེ་ཁོ་རང་གི་ལེ་ཡར་ཁ་ཁ་ཆགས་བསྡད་ཀྱི་ར་བ་དེ་གས་བརྩི་ཡ་ཆགས་ཀྱི་ཡོད་རེད། ད་ནི་དེ་ནས་ཅི་ཡོད་མ་ར་བྱས་ཙང་དེ་རེད། ཨ་ནི་ཕར་ཕྱོགས་དེ་ཡིན་པ་ཡིན་ན་ང་ཚོ་གི་ད་ལྟ་ཨ་ནི་ཝེ་ཊར་ཤེབ་ལབ་ཀྱི་རེད། དེ་གས་དེ་བརྩི་ཡ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་གས་དེ། ཁོ་རང་བརྩི་ས་འདྲ་བོ་ཞིག་རེད། ད་དེ་གས་དེ་སོ་སོ་རྒྱལ་མ་འོངས་པ་དེ་ཚོ་ག་ལེ་མོ་བེད་སྤྱོད་བཏང་བསྡད་མིན་ན་ཨ་ནི་དེ་ཧ་གོ་འོང་གི་རེད། ད་དེ་ནས་དེ་འོག་ལ་མར་ཡོང་པ་ཡིན་ན་ང་ཚོ་དེ་ནས་ཡང་དེ་ནང་ལ་ད་ལྟ་ཁ་ཤས་ངོ་སྤྲོད་ཞུ་དགོས་ཡ་ཞིག་འདུག་ད་དཔེར་ན་དང་པོ་དེ་འདྲ་བོ་ཞིག་ཡིན་པ་ཡིན་ན། ངས་གོང་ལ་ངོ་སྤྲོད་ཞུ་ཡིན། ད་གལ་སྲིད་ང་ཚོ་གི་ལེ་ཡར་དེ་འདྲ་བོ་ཅིག་ད་ང་ཚོ་ནོར་བ་ཡིན་ན་དེ་སེལ་དགོས་ཡོད་པ་ཡིན་ན། དེ་ནས་དེ་ལ་ད་ལྟ་ཌི་ལིཊ་སྐོར་བཏང་ཡིན་ཞུ། ད་དེ་ག་ལ་གཅིག་ནས། དེ་ག་ལ་གཅིག་ནས་རོ། དེ་ག་ལ་གཅིག་ནས་ར། དེ་ནས་དེ་ལ་ཌི་ལིཊ་ཅིག་དང་དེ་ཞུ་བྱས་པ་ཡིན་ན་དེ། དེ་ནས་ཁོ་ཚོ་ང་ཚོ་ལ་སྐད་ཆ་དྲིས་ཀྱི་རེད། གལ་སྲིད་དེ་ནང་ལ་རྟགས་ཅིག་བྱས་པ་ཡིན་ན། Don't ask again ལབ་ཡ་ཅིག་དེ་ལ་རྟགས་ཅིག་བྱས་པ་ཡིན་ན་རྗེས་མ་ཅིག་སྐད་ཆ་དྲིས་ཀྱི་མ་རེད། དེ་འདྲ་ཡིན་དུས་ང་ཚོ་དེ་ལ་ད་ནི་རྟགས་མ་བརྒྱབ་ན་དཔེ་ཡག་པོ་ཡོད་རེད། འདུག་ཅེས་ཟེར་བྱས་པ་ཡིན་ན་དེ་བྱེད། ད་གལ་སྲིད་ང་ཚོ་ལེ་ཡར་གསར་པ་བཟོ་དགོས་ཡོད་པ་ཡིན་ན་སུ་ཞིག་སུ་རུ་ད་ག་རང་ཞིག་ཏོ་དེ་ག་ལ་འདུག་ནས། ད་ག་རང་དུས་ལེ་ཡར་གསར་པ་ཆགས་འགྲོ་གི་རེད་དེ། ལེ་ཡར་གསར་པ་རུ་ཆགས་བྱས་རྗེས། དེ་ནས་ཚུར་ཕྱོགས་དེ་ལ་ཡོང་བ་ན་གུ་རུབ་ལ། གུ་རུབ་ཟེར་ན་ང་ཚོ་ད་སྡེ་ཚན་འདྲ་བོ་ལབ་དགོས་ར། ད་སྡེ་ཚན་འདྲ་བོ་དེ་འདྲ་བརྗོད་ར། འོ་དེ་འདྲ་འདྲ་བོ་བཟོ་ས་ཆགས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་སྡེ་ཚན་བཟོ་ས་དེ་ད་ང་ཚོ་གཞན་པ་ཅིག་ནས་ངོ་སྤྲོད་ཞུས་པ་ཡིན་ན། དེ་འདི་སྒང་ལ་ཡང་ད་བུ་ར་ཤི་ག་འདྲ་བོ་ཞིག་ལེན་ར། ད་བུ་ར་ཤི་དེ་ཁྲག་འདྲ་བོ་ཞིག་ལེན་ཐུབ་བྱས། སའི་ཛི་དེ་སྤྱིར་བཏང་། ཐུབ་འདྲ་བོ་གཅིག་བྱས། ད་ག་ནང་བཞིན་གྱི་དགོངས་དག་ད་ལྟ་ངས་དེ་ལེ་ཡར་ཁོ་རང་རང་བྱེད་ཀྱི་སོང་བྱས་ད་དེ་འགྲིག་གོ་མ་རེད། དེ་ལེ་ཡར་གསར་པ་ཅིག་ལེན། དེ་ལ་སྔོན་པོ་ཅིག་བཏང་། དེ་ནས་ཡང་བསྐྱར་ཅིག་འགྲོ། དེ་ག་ལ་འགྲོ་དམར་པོ་ཅིག་བཏང་། འདི་སུ་ཅིག་ཟུར་དུ་དམར་པོ་རུ་ཅིག་བཏང་། དེ་ནས་ཡང་བསྐྱར་དེ་ག་ལ་ཅིག་དགོངས་དག་ཡང་དེ་ངས་ད་ག་རང་ལེ་ཡར་དེ་ག་བྱས་སོང་དེ་འགྲིག་གོ་མ་རེད། བྱས་ཙང་ཅིག་ཐུབ་བྱས་ལེ་ཡར་གསར་པ་ཅིག་བཟོ། དེ་ནས་དེ་ལ་དམར་པོ་ཞིག་བཏང་། ཡང་བསྐྱར་དེ་ག་ལ་འགྲོ་ལེ་ཡར་གསར་པ་ཞིག་བཟོ། དེ་ནས་དེ་ལ་མར་ཡོང་ད་ལྗང་ཁུ་འདྲ་བོ་ཞིག་ལེན་པ་ཆ་བཞག་ཐུབ་བྱས་ལྗང་ཁུ་འདྲ་བོ་ཞིག་ལེན། ཐུབ་འདྲ་བོ་ཞིག་ལེན་ཆ་བཞག་པ་ཡིན་ན། ད་ང་ཚོ་དེ་ད་གུ་རུབ་སུ་སྡེ་ཚན་གཅིག་ལ་བཟོ་དགོས་པས་ན་ང་ཚོ་ཐབས་ལམ་འདྲ་བོ་ཞིག་ག་རེ་ཡོད་ཟེར་ན། དང་པོ་དེ་ག་ལ་ཅིག་གནས། དང་པོ་གང་དེ་ལ་ཅིག་གནས་ར། ད་དེ་གསུམ་ཆ་ལ་བཟོ་དགོས་ཡོད་པ་ཡིན་ན། ཨ་ནི་ད་ལྟ་མཛུབ་གནོན་སྒང་ནས་ཤིཕ་གནས། དེ་ནས་འདུག་སེ་བྱས་པས་ན་དེ་ཚང་མ་ཆ་ལ་ཆགས་འགྲོ་གི་རེད། དེ་ཆགས་ཚར་བ་ད་ནི་མཛུབ་གནོན་སྒང་ནས་ཀོན་ཊོལ་པ་ལ་སི་ཇི། ཇི་འདི་བྱས་ཏེ་དེ་གུ་རུབ་ཆགས་ཚར། གུ་རུབ་ཆགས་ཚར་དུས་ག་འདུག་སེ་གནས་ནས། དེ་ནས་འདུག་སེ་བྱས་པ་ཡིན་ན་དེ། ད་འདུག་སེ་གུ་རུབ་ཅིག་བཟོས་ཚར་བ་ཡིན་ན་ད་ད་ལྟ་འདུག་སེ་འཁྱེར་བ་ཡིན་ན་ཆ་ལ་འདུག་སེ་དངོས་གནས་ཇི་ལྟར་འཁྱེར་ཐུབ་ཀྱི་རེད་ན། ངས་ད་ལྟ་དེ་ཡི་དེ་ནང་ལ་དེ་སི་ཀི་རིན་འདྲ་བོ་འཁྲུག་བསྡད་ཡིན་ས་རེད། ཇི་ལྟར་ད་ལྟ་འཁྱེར་ཐུབ་ཀྱི་མི་འདུག་ཡིན་ན་ཡང་འཁྱེར་མི་འདུག་ད་འདུག་སེ་གུ་རུབ་བཟོས་ཚར་བ་ཡིན་ན་ང་ཚོ་འདུག་སེ་བྱས། འདུག་སེ་བྱས་ནས་འཁྱེར་བ་ཡིན་ན་དེ་ཚང་མ་ཆ་ལ་འདུག་སེ་འཁྱེར་ཐུབ་འགྲོ་གི་རེད། ད་ག་ནང་བཞིན་གྱི་ད་ནི་ད་གལ་སྲིད་ང་ཚོ་ད་ནི་དེ་ག་ལ་ཡང་འཇོག་དེ་པར་བཤུས་བྱེད་དགོས་ཡོད་པ་ཡིན་ན། འདུག་སེ་བྱས་ར་བ། དེ་ནི་ཨལ་ཊི་ནས་འདུག་སེ་བྱས་པ་ཡིན་ན་དེ་ཙིག་ཙིག་ག་ན་ཨལ་ཊི་ནས་འདུག་སེ་ཕར་བལྟས་པ་ཡིན་ན་ད་ག་རང་བཞིན་ཅིག་ཀོ་པི་བྱེད་འགྲོ་གི་འདུག་ཕྱི་ད་དངོས་གནས་ཇི་ལྟར་གུ་རུབ་དེ་ག་ལ་ཅིག་གནས་འདུག་སེ་འཁྱེར་བ་ཡིན་ན་འཁྱེར་ཐུབ་ཀྱི་རེད། ཡིན་ན་ཡང་ད་ལྟ་ངས་དེ་ཨ་ནི་ད་ཁོ་རང་འདི་ལོ་ལོའི་ནང་ལོགས་དེ་སི་ཀི་རིན་འདྲ་བོ་དེ་འཁྲུག་ཡིན་ས་རེད། བྱས་ཙང་དེ་ད་ལྟ་འཁྱེར་ཐུབ་ཀྱི་མི་འདུག་ད་ག་རང་བྱས། ད་གལ་སྲིད་ང་ཚོ་གི་ད་ཀོན་ཊོལ་ཛེཌ་བྱས་ར། ད་གལ་སྲིད་ཡང་ང་ཚོ་གི་ད་ལྟ་ཚོན་གཉིས་མ་གཏོགས་གུ་རུབ་བཟོ་དགོས་མེད་པ་ཡིན་ན་དེ་ལས་གདམ་དགོས་ཡོད་རེད། དཔེར་ན་དེ་ག་ལ་ཅིག་གནས། ཨ་ནི་དང་པོ་དེ་དང་གསུམ་པ་དེ་གཉིས་གུ་རུབ་བཟོ་དགོས་ཡོད་པ་ཡིན་ན། ཨ་ནི་ཀོན་ཊོལ་ནས་གང་དེ་ལ་གནས་བྱས་པ་ཡིན་ན་དེ་དཀྱིལ་མ་དེ་ད་ག་རང་བཞག་བཞག་གི་རེད། དཀྱིལ་མ་གདམ་གི་མ་རེད། ཨ་ནི་ད་ག་ནང་བཞིན་བྱས། ཡང་ན་ཀོན་ཊོལ་ཇི་བྱས་ན་འགྲིག་རེད། དེ་མ་བྱས་དེ་ལ་གུ་རུབ་རྟགས་ཅིག་འདུག་དེ་ག་གནས་བྱས་ན་ད་ག་རང་གུ་རུབ་ཆགས་འགྲོ་གི་རེད་དེ། དེ། གུ་རུབ་ཆགས་དེ་དོ། ད་དེ་གུ་རུབ་བཟོ་སྟངས་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་རེད། དེ་ནས་ད་གང་དུ་སུ་ཀ་ད་ལྟ་དེ་སེ་ཡང་ཁོ་རང་གི་དེ་ཀ་ལོར་དེ་ནུས་པ་ཆེ་ཡང་འདྲ་བོ་ཞིག་རེད། དེ་གས་དེ་ནས་མུ་མཐུད་ནས་རྗེས་ལ་ག་ལེ་ག་ལེ་མ་ངོ་སྤྲོད་ཞིག་བྱ་བ་ཞིག་དེ་ནས་ད་དེ་རིང་སློབ་ཚན་དེ་འདྲ་འདྲ་བོ་ཞིག་ཡིན། དེ་ནས་ད་གལ་སྲིད་སློབ་ཚན་དེ་ཡང་ཕན་ཐོགས་པོ་དང་དེ་ནས་ཅིག་སོ་སོ་ལ་དེ་སྦྱང་ཤེས་བཞིན་འདྲ་བོ་དེ་འདྲ་བྱུང་བ་ཡིན་ན། ཨ་ནི་དེ་བརྒྱུད་སྐུར་གང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་ད་ཨ་ནི་ཕོ་ཊོ་ཤོབ་ལ་དེ་སྦྱང་འདོད་ཡོད་མཁན་ད་སོ་སོ་བོད་རིགས་དེ་འདྲ་དང་སྐད་རིགས་གཞན་པ་ལ་རྨོངས་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་གས་དེ་ལ་ཨ་ནི་དེ་འདྲ་ཅིག་འདུག་ཟེར་ནས་ཨ་ནི་ངོ་སྤྲོད་བྱེད་རྒྱུ་མ་བརྗེད་པ་གནང་རོགས་གནང་། ཐུགས་རྗེ་ཆེ།